ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱུན་ལྡན་ཉེ་བར་མཁོ་བའི་དཔེ་ཆོས་ངོ་སྤྲོད་ཀྱི་ལེ་ཚན་བརྒྱད་པའི་ཐོག་ཕེབས་པར་འཚམས་འདྲི་ཞུ། ལེ་ཚན་བརྒྱད་པ་འདིའི་ནང་གི་མིང་ཚིག་དང་པོ་དེ། རྒན་མོ་གསེར་ཁུར་ཟེར་དེ་རེད། རྒན་མོ་གསེར་ཁུར་ཟེར་བ་དེ་ང་རང་ཚོ་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་སེ་ཐོན་བསྡད་ཡག་གི་མིང་ཚིག་ཅིག་རེད། ཚིག་ཁོ་རང་ངོ་གདོང་ལ་བལྟས་པ་ཡིན་ན་མི་རྒན་གོག་རྨོ་ལགས་ཅིག་གིས་གསེར་འཁྱེར་ནས་འགྲོ་ཡ་དེ་འདྲ་ཅིག་ལབ་དགོས་རེད། རྒན་མོ་གསེར་ཁུར་ཟེར་ཡ་དེ་རེད། ཡིན་ན་ཡང་རྒན་མོ་གསེར་ཁུར་ཟེར་ཡ་དེ་གི་དོན་དག་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། མི་རྒན་གོག་ཅིག་གིས་གསེར་ཅིག་འཁྱེར་བྱས་ནས་ག་བ་ལ་ཕྱིན་པ་ཡིན་ན་ཡང་། བཅོམ་མཁན་གྱི་ཇག་པ་མེད་པ་དང་རྐུ་མཁན་གྱི་རྐུ་མ་མེད་པ་བྱས་ནས་དུས་གཏན་ཞི་འཇགས་ཞེ་པོ་ཅིག་ཡིན་པ། འོ། དུས་ཚོད་དེ་ཞི་འཇམ་པོ་ཞེ་པོ་ཅིག་ཡིན་པ་ཅིག་ལ་མཚོན་གྱི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་དེ་ལ་ཡང་ང་རང་ཚོ་དུས་རབས་དེ་རྒན་མོ་གསེར་ཁུར་གྱི་དུས་རབས་རེད་ཟེར་ཡ་འདྲ་པོ་དང་། ད་ནང་བཞིན་གྱི་ང་ཚོ་དཔལ་ཕག་མོ་གྲུ་པའི་གི་དུས་རབས་དེ་ལ་ཡང་ང་ཚོ་རྒན་མོ་གསེར་ཁུར་གྱི་དུས་རབས་རེད་ཟེར་བྱས་ནས་དབྱིན་ཇིའི་གི་ནང་ལོགས་ལ་ང་ཚོ་Golden Era ཟེར་ཡ་གི་བཤད་སྟངས་ཅིག་ཡོད་རེད་པ། འོ་དེ་འདྲ་པོ་དེ་ལ་ཡང་རྒན་མོ་གསེར་ཁུར་གྱི་དུས་རབས་ཟེར་གྱི་ཡོད་རེད། བྱས་ཙང་སྔོན་མ་ཆོས་རྒྱལ་རྣམ་པ་སྐབས་ལ་ང་ཚོ་རྒན་མོ་གསེར་ཁུར་གྱི་དུས་རབས་དེའི་ནང་ལོགས་ལ་དམག་འཁྲུག་དང་མུ་གེ་དང་ནད་ཡམས་ལ་སོགས་པ་མེད་པ་བྱས་ནས་ཚང་མ་ལོ་རྫོགས་ལྡན་གྱི་བསྐལ་པ་ལ་ཡ་ཨ་ནི་ལོངས་སྤྱོད་ཀྱི་ཡོད་རེད་ཟེར་ཡ་བཟོ་འདྲ་པོ་ཅིག་ལ་གོ་གི་ཡོད་རེད། དེ་གཞུག་གུ་དེ་ལ་བསྒོ་བ་མནའ་ཟན་ཟེར། བསྒོ་བ་མནའ་ཟན་ཟེར་དུས་བསྒོ་བ་ཟེར་དུས་ཙམ་པ་ལ་མི་གཅིག་ལ་བསླབ་བྱ་ལ་བརྒྱབ་པ་ཟེར་གྱི་ཡོད་རེད། ང་ཚོ་ཕ་ཡུལ་སྐད་ལ་ཡིན་ན་དེ་ལ་བསྒོ་བ་བཟོ་ཟེར་གྱི་རེད། བསྒོ་བ་བཟོ་ཟེར་དུས་ཙམ་པ་ལ་མི་དེ་ལ་བསླབ་བྱ་བརྒྱབ་པ་ཟེར་གྱི་ཡོད་རེད། དཔེ་ཆ་གི་ནང་ལོགས་ལ་ཡང་ང་ཚོ་དམ་ཆོས་འདུལ་བའི་གཞུང་ནང་ལ་བསྒོ་བ་མནའ་ཟན་གྱི་ལྟུང་བ་ཟེར་བྱས་ནས་ཡང་ལྟུང་བའི་གི་ནང་ལོགས་ལ་ཡང་དེ་འདྲ་ཡོད་བསྡད་པ་རེད། གང་ལྟར་བསྒོ་བ་མནའ་ཟན་ཟེར་དུས་ཙམ་པ་ལ་མི་གཅིག་གིས་སོ་སོ་ལ་ཡང་བྱམས་སེམས་ཀྱིས་ཀུན་ནས་བསླངས་ནས་བསྒོ་བ་བྱེད་པའམ་བསླབ་བྱ་བརྒྱབ་པ་དེ་ཨམ་ཅོག་ནང་ལོགས་ལ་གཟན་པོ་ཅིག་དང་ཨམ་ཅོག་ནང་ལོགས་ལ་མ་འགྲོ་བ་ཅིག་ཡིད་ལ་མ་བབ་པ་ཅིག་ལ་ཡང་བསྒོ་བ་མནའ་ཟན་ཟེར་གྱི་ཡོད་རེད། བྱས་ཙང་དེང་སང་དུས་ཚོད་འདི་ལ་དངོས་གནས་སེམས་པ་གཏིང་ནས་བསླབ་བྱ་རྒྱག་མཁན་དེ་དཀོན་པོ་རེད། དེ་འདྲ་ཡིན་ཙང་མི་གིས་བསླབ་བྱ་བརྒྱབ་པ་དེ་ལ་བསྒོ་བ་མནའ་ཟན་བྱེད་ཀྱི་ཡོད་མ་རེད་ཟེར་ཡ་འདྲ་པོ་དེ་འདྲ་ཅིག་རེད། དེའི་གཞུག་གུ་དེ་ལ་སྒོག་པ་སིལ་སྡོང་རེད། སྒོག་པ་སིལ་སྡོང་ཟེར་ཡ་དེ་ང་ཚོ་སྒོག་པ་དེ་ཟ་ཡ་གི་སྒོག་པ་དེ་བྱས། སིལ་ཟེར་དུས་ཙམ་པ་ལ་ས་གི་གུ་སི་ལ་སིལ་དེ་བོད་སིལ་བུའི་དུས་རབས་ཟེར་གྱི་རེད་བ། སིལ་ཟེར་དུས་ཙམ་པ་ལ་དུམ་བུ་དུམ་བུ་བྱས་ནས་བཞག་པ་དེ་ལ་སིལ་ཟེར་གྱི་རེད་བ། ང་ཚོ་ཤིང་རྟའི་ཡན་ལག་ན་སིལ་བ་དེ་ཡི་ཚེ་ཤིང་རྟ་ཨ་ནི་ཤིང་རྟའི་གི་ག་རེ་ཟེར་དགོས་རེད། ཚོགས་པ་ཡིན་དང་མ་ཡིན་ཟེར་སྐད་ཆ་བཤད་བསྡད་པ་ནང་བཞིན་བྱས་ནས་གང་ལྟར་སིལ་བ་ཟེར་ནས་དུམ་བུ་དུམ་བུ་བྱས་ནས་བཞག་པ་ཟེར་གྱི་རེད། སྒོག་པ་དེ་ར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 ེ་བྱས་ནས་སོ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 ་བྱས་ནས་བཞག་ནས་བརྡུངས་པ་ཅིག་ལ་ཟེར་གྱི་ཡོད་རེད། དོན་དག་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་མི་གཅིག་ལ་ཡ་ཁ་གཏད་བཅག་དགོས་ཡོད་ན་ཁོ་ཚོ་གཅིག་སྒྲིལ་བྱས་ནས་བསྡད་ཡོད་ན་ཁ་གཏད་བཅག་ཡ་ཁག་པོ་ཡོད་རེད་བ། ད་ཐབས་ཤེས་ཡག་ཤོས་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་ཚོ་གཅིག་སྒྲིལ་བྱས་ནས་བསྡད་ཡོད་པ་དེ་དུམ་བུ་གཏོར། དུམ་བུ་གཏོར་ཚར་བའི་གཞུག་གུ་དེ་ལ་ཨ་ནི་རེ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 ་བྱས་ནས་བརྡུངས་བཞག་ན་བརྡུང་ཡ་ལས་སླ་པོ་རེད་བ། དབྱིན་ཇི་གི་བསམ་བློ་བཏང་སྟངས་ད་ག་རང་རེད་བ། Divide and rule ཟེར་དེ་ཡ་དེ་རེད། བྱས་ཙང་སྒོག་པ་སིལ་སྡོང་བྱས་ཟེར་ཡ། ང་ཚོ་ཕུཊ་བོལ་རྐང་རྩེད་སྤོ་ལོ་འདྲ་པོ་ཅིག་རྩེས་པ་ཡིན་ནའི་ཕ་གིར་རུག་རུག་བྱས་ནས་བསྡད་ཡོད་ན་ཕར་ཁྲིད་ཡ་ཁག་པོ་ཡོད་རེད་བ། ཡོད་པ་ཡིན་དུས་སྤོ་ལོ་དེ་ཕར་སྤྲད་ཚུར་སྤྲད་ཕར་སྤྲད་ཚུར་སྤྲད་བྱེད་དུས་ཕ་གིའི་དཀའ་ངལ་དེ་གས་དེ་འཐོར་འགྲོ་དུས་ཨ་ནི་ཡང་ནང་ལོགས་འཛུལ་ཡ་ལས་སླ་པོ་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ལ་ཡང་སྒོག་པ་སིལ་སྡོང་ཟེར་བ་རེད། དེའི་གཞུག་གུ་དེ་ལ་སྒལ་ཐོག་རྡོག་རྫིས་ཟེར། སྒལ་ཐོག་རྡོག་རྫིས་ཞེས་པ་དེ་ནི་ལེ་ཚན་སྔ་མའི་ནང་ལོགས་ལ་སྒལ་པའི་ཐོག་ལ་རྡོག་རྫིས་ཟེར་ཡ་ཅིག་ཡོད་པ། ར་ག་བཏགས་རྒ་ས་རྒལ། དེ་དང་དོན་དག་གཅིག་པ་འདྲ་པོ་ཅིག་རེད། འདི་སྒལ་ཐོག་རྡོག་རྫིས་ཟེར་དུས་ཙམ་པ་ལ་མི་གཅིག་མར་འགྱེལ་བསྡད་ཡོད་པ། ཁ་ཤས་མི་གཅིག་མར་འགྱེལ་བསྡད་ཡོད་པ་ཡིན་ན་དེའི་ཐོག་ལ་རྡོག་རྫིས་བཏང་བ་ཅིག་ལ་ཡ་ཟེར་གྱི་ཡོད་རེད། གང་ཅིའི་དོན་དག་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། མི་གཅིག་ལ་ཡ་དཀའ་ངལ་ཆེན་པོ་འཕྲད་བསྡད་པའི་སྐབས་དེ་ལ་ཡ་དཀའ་ངལ་སྒང་ལ་སྣོན་པའི་བཟོ་འདྲ་བྱས་ནས་རྡོག་རྫིས་བཏང་བ་ཅིག་ལ་ཡ་སྒལ་ཐོག་རྡོག་རྫིས་ཟེར་གྱི་ཡོད་རེད། དེའི་གཞུག་གུ་དེ་ལ་རྒྱ་སྡེ་ཀུན་གསལ་ཟེར་ཡ་དེ་རེད། རྒྱ་སྡེ་ཀུན་གསལ་ཟེར་དུས་ཙམ་པ་ལ་ཚིག་ཁོ་རང་གོ་དོན་ངོ་གདོང་ཁོ་རང་ལ་བལྟས་པ་ཡིན་ནའི་གསལ་པོ་རེད་དོ། མི་100ཡིས་བལྟས་པ་ཡིན་ན་ཡང་དོན་དག་ད་ག་རང་ཡིན་པ་ལ་རྒྱ་སྡེ་ཀུན་གསལ་ཟེར་གྱི་ཡོད་རེད། ད་མི་དེ་དངོས་གནས་དྲང་གནས་ཀྱི་མི་ཡ་རབས་ཅིག་ཡིན་པ་དེ་དཔེ་རྒྱ་སྡེ་ཀུན་གསལ་རེད་ཟེར་དུས་ཙམ་པ་ལ། ད་ཚང་མ་སུས་བལྟས་པ་ཡིན་ན་ཡང་ངོས་འཛིན་བྱེད་ཐུབ་ཡ་ཅིག་དང་སུས་བལྟས་པ་ཡིན་ན་ཡང་ར་འཕྲོད་ཡ་ཅིག་ཡོད་རེད་ཟེར་ཡ་དེ་ལ་རྒྱ་སྡེ་ཀུན་གསལ་རེད། གསལ་གསལ་ཐིང་ཐིང་རེད། ཟུར་བལྟས་ལེབ་མཐོང་རེད། འོ་འདུག་སེ་ལབ་ཀྱི་རེད། དེའི་གཞུག་གུ་དེ་ལ་སྒོ་ང་དྲ་རྒྱབ་ཟེར། སྒོ་ང་དྲ་རྒྱབ་ཟེར་དེ་ཡ་དེ་བོད་པའི་གི་ཡང་ལབ་སྟངས་ཅིག་རེད། སྒོ་ང་ཅིག་འཁྱེར་ཡོང་ནས་དེ་དྲ་སྒང་ལ་བརྒྱབ་པ་ཟེར་གྱི་རེད་བ། ཁུ་ཚུར་གྲི་རྒྱབ་ཟེར་གྱི་རེད། ཁ་ཤས་ཁུ་ཚུར་འཁྱེར་ཡོང་བྱས་གྲི་སྒང་ལ་ཡར་རྒྱག་ག་འགྲོ་བ་ཡིན་ན་གྱོང་རག་ཡ་དེ་ཁུ་ཚུར་ལ་གྱོང་རག་ཡ་དེ་གཏན་འཁེལ་ཚར་རེད་བ། སྒོ་ང་ཅིག་འཁྱེར་བྱས་ནས་དེ་བྲག་དང་གདོང་ཁ་རྒྱག་ག་འགྲོ་ཡ་ཡིན་ན་གྱོང་རག་ཡ་དེ་སྒོ་ང་ལ་རག་ཡ་གཏན་འཁེལ་ཚར་རེད་བ། དེ་ག་རེ་ཟེར་དགོས་རེད་ཟེར་ན། དཔེ་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། ང་རང་ཚོས་སོ་སོའི་གི་ཁ་གཏད་མ་གཅོག་ས་གི་མི་གཅིག་ལ་ཨུ་ཚུགས་བརྒྱབ་ནས་ཁ་གཏད་བཅག་ག་འགྲོ་བསྡད་ཡ་དེ་ལ་ཡ་ཁྱེད་རང་སྒོ་ང་དྲ་རྒྱབ་མ་བྱེད། ཁྱེད་རང་གླགས་འཁེལ་གྱི་མ་རེད། ཐབས་ལམ་གཞན་པ་ཞིག་འཚོལ་དགོས་རེད་ཟེར་བྱས་ནས་ལབ་ཀྱི་རེད་བ། བྱས་ཙང་ང་ཚོ་དགོན་པའི་ནང་ལོགས་ལ་རྒན་པ་དེ་ཚོ་གི་འབོར་ཤོར་བཤད་ཡ་དེ། སྒོ་ང་ག་རེ་ཟེར་རེད། བྲག་ལ་བརྒྱབ་ན་ཡང་ཨ་ནི་སྒོ་ང་རྡོ་ལ་བརྒྱབ་པ་ཡིན་ན་ཡང་སྒོ་ང་ཕམ་གྱི་རེད། རྡོ་སྒོ་ང་ལ་བརྒྱབ་པ་ཡིན་ན་ཡང་སྒོ་ང་ཕམ་གྱི་རེད། འཕང་ཡས་དེ་སྒོ་ང་རེད་ཟེར་བྱས་ནས་སྔོན་མ་གསུངས་གནང་གི་རེད། དེ་འདྲ་ཡིན་ཙང་སྒོ་ང་དྲ་རྒྱབ་ཟེར་དུས་སོ་སོ་གླགས་མ་འཁེལ་ས་གི་མི་གཅིག་ལ་ཡ་ཁ་གཏད་བཅག་ག་འགྲོ་བ་དེ་ལ་ཡ་སྒོ་ང་དྲ་རྒྱབ་ཟེར་གི་རེད། དེའི་གཞུག་གུ་དེ་ལ་མགོ་ལ་མེ་ཤོར་ས། མགོ་ལ་མེ་ཤོར་བ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་མི་དེ་བྲེལ་བ་ཞེ་པོ་ཅིག་ཡོད་པ་མཚོན་གྱི་ཡོད་རེད། ད་དེ་གའི་དཔེ་ཆ་གི་ནང་ལོགས་ལ་ཡོད་རེད་ལ། ངས་ད་ལྟ་དྲན་པ་གསོས་པ་བྱས་པ་ཡིན་ན་དོན་གྲུབ་རྒྱལ་གྱི་ཨ་ནི་སད་ཀྱིས་བཅོམ་པའི་མེ་ཏོག་ནང་ལ་དེ་དཔེ་དེ་བཞག་ཡོད་རེད། མགོ་ལ་མེ་ཤོར་ན་ཡང་མར་འཆི་ཡས་ཀྱི་དུས་ཚོད་མེད་པ་ཅིག་མར་བསད་ཡས་ཀྱི་དུས་ཚོད་མེད་པ་བྱས་ནས་དཔེ་བྲེལ་བ་ཞེ་པོ་ཅིག་ཡོད་པ་ཅིག་གི་རྣམ་པ་ཅིག་མཚོན་གྱི་ཡོད་རེད། ང་མགོ་མེ་ཤོར་བ་ཡིན་ནའི་མར་བསད་ཡས་དུས་ཚོད་མི་འདུག་པ་ཡིན་ནའི་ཁྱེད་རང་ལན་རྒྱག་བཞག་ཤིག་ད་ཕ་རི་སྤང་རྒྱན་རེད་ཤག་ཟེར་ཡ་བཟོ་འདྲ་ཅིག་ལབ་ཀྱི་རེད་བ། དེ་འདྲ་ཡིན་ཙང་མགོ་ལ་མེ་ཤོར་ཟེར་དུས་བྲེལ་བ་ཚ་པོ་ཞེ་པོ་ཡིན་པ་ཟེར་གྱི་ཡོད་རེད། མགོ་ལས་རྨ་ཆད། མགོ་ལས་རྨ་ཆད་ཟེར་དུས་ཙམ་པ་ལ་མགོ་ལས་རྨ་ཆད་པ་ཟེར་དུས་ཙམ་པ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། སྐྱོན་ཆུང་ཆུང་དེ་ལ་ཡ་ཨ་ནི། སྐྱོན་དེ་སེལ་ཡག་གི་འབད་བརྩོན་མ་བྱས་པ་བྱས་ནས་ལས་ཕྱིན་པ་ཡིན། ནམ་ཞིག་ལ་སྐྱོན་ཆུང་ཆུང་དེ་ལ་ཡ་དཀའ་ངལ་ཆེན་པོ་ཅིག་བྱུང་བསྡད་པ་དེ་ལ་ཡ་མགོ་ལས་རྨ་ཆད་པ་བཟོས་ཟེར་གྱི་རེད། བྱས་ཙང་ད་འདི་གང་བྱས་མདོར་བསྡུས་པ་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ཆུང་ཙག་དེ་འདྲས་ལ་ཡ་དོ་སྣང་བྱས་ནས་བྱེད་ཡ་གལ་ཆེན་པོ་རེད་མ་གཏོགས། ནམ་ཞིག་ལ་ཆུང་ཙག་ཅིག་ལ་ལྷོད་ཡངས་ཤོར་བ་ལ་བརྟེན་ནས་མགོ་ལས་རྨ་ཆད་པ་དེ་འདྲ་ཆགས་ཀྱི་རེད་ཟེར་གྱི། ད་ལྟའི་ནད་ཡམས་དེ་ལ་མི་མང་པོ་ཞེ་པོ་ཅིག་གིས་སྣང་མེད་ཤོར་བ་ལ་བརྟེན་ནས་དེ་གས་དེ་ལ་དོ་སྣང་ཞེ་དྲག་མ་སྤྲད་པ་ལ་བརྟེན་ནས་ད་ལྟའི་འཛམ་གླིང་ནང་ལོགས་དཀའ་ངལ་ཆེན་པོ་ཆགས་ཏེ། ད་ལྟའི་དུས་ཚོད་འདི་ནང་ལོགས་མགོ་ལས་རྨ་ཆད་པའི་དཀའ་ངལ་ག་ས་ག་ལ་འཕྲད་བསྡད་པ་རེད་དེ་ཟེར་གྱི་ཡོད་རེད། དེ་གཞུག་གུ་དེ་ལ་གོ་སྐོན་ར་འཕྲོད་ཟེར་ན་ཡང་འདྲ་འདུག་གོ་སྐོན་བློ་འགུག་ཟེར་དེ་གཉིས་དོན་དག་འདྲ་པོ་གཅིག་པ་རེད། གོ་སྐོན་བློ་འགུག་དང་གོ་སྐོན་ར་འཕྲོད་དེ་དེ་གས་དེ་གཞུང་གི་ཡིག་རིགས་ཡི་གེ་དེ་གི་ནང་ལོགས་ལ་ཞེ་པོ་མང་པོ་ཐོན་བསྡད་ཀྱི་རེད། གང་ཅི་ག་རེ་ཟེར་དགོས་རེད་ཟེར་ན་སོ་སོའི་གི་མི་གཅིག་ལ་ད་མི་གཅིག་ལ་ཡ་གསལ་བཤད་བྱས་ནས་ཨ་ནི་ར་སྤྲོད་ནས་ཨ་ནི་གནས་ཚུལ་དེ་གསལ་པོ་བཟོས་པ། ཨ་ནི་གསལ་བཤད་བྱས་པའི་ཐོག་ནས་མི་དེ་སོ་སོ་བློ་ཚུར་འགུག་བྱེད་པ། འོ་དེ་འདྲས་ཅིག་ལ་ཡ་གོ་སྐོན་ར་སྤྲོད་དང་གོ་སྐོན་བློ་འགུག་ཟེར་གྱི་རེད། ང་རང་ཚོ་གི་ལས་བྱེད་ཕན་ཚུན་བར་ལ་ཨ་ནི་གནས་ཚུལ་ཆུང་ཙག་ཡོད་པའི་དོན་དག་ལ་ཡ་མི་མཐུན་པ་དེ་འདྲ་བྱུང་ཤག་དེ་འདྲ་ཡིན་ཙང་ལས་བྱེད་སོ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 ་ལས་ཁུངས་ནང་ལོགས་ལ་ཟུར་འཇོག་བྱས་པའི་སྟེང་ནས་ཨ་ནི་གོ་སྐོན་ར་སྤྲོད་ཀྱི་གོ་སྐོན་བློ་འགུག་གི་སློབ་གསོ་གནང་པ་ཡིན་ན་ཨ་ནི་ཏན་ཏན་གནས་སྟངས་ཡག་རུ་འགྲོ་གི་རེད་ཟེར་ཡ་འདྲ་པོ། དེ་གཞུག་གུ་མཐའ་མ་དེ་དགེ་སྐུལ་སྡིག་བཤགས་ཟེར་ཡ་དེ་རེད། དགེ་སྐུལ་སྡིག་བཤགས་ཟེར་དུས་ཙམ་པ་ལ་དེ་ཚིག་དེ་ཡང་དཔེ་ཆོས་མི་འདྲ་བ་ཅིག་རེད། ཚིག་དགེ་བ་ལ་བསྐུལ་བ་དང་སྡིག་པ་བཤགས་པ་གཉིས་ཡང་བསྡོམས་བྱས་ནས་དགེ་སྐུལ་སྡིག་བཤགས་ཟེར་ཡ་དེ་བཟོས་པ་རེད། དགེ་སྐུལ་སྡིག་བཤགས་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་དགེ་བ་ལ་བསྐུལ་བ། རང་ཉིད་ཀྱི་ཡང་དག་པའི་བསོད་ནམས་ཀྱི་ཚོགས་བསགས་ཡག་གི་ཆེད་དུ་དགེ་བ་ལ་ཡར་བསྐུལ་བ་དང་། སྔོན་མ་བསོད་ནམས་མ་ཡིན་པ་བསགས་པའི་སྡིག་པ་དེ་གས་དེ་མར་བཤགས་པ། མདོར་བསྡུས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། དགེ་བ་ལ་ཡར་འཇུག་པ་ལ་ཡར་དགེ་སྐུལ་སྡིག་བཤགས་ཟེར་དགོས་རེད། ད་ལྟའི་དུས་ཚོད་འདི་ལ་སྤྱི་མཐུན་གྱི་བསོད་ནམས་དམན་པའི་དབང་གིས་ང་རང་ཚོ་ལ་དཀའ་ངལ་སྣ་མིན་སྣ་ཚོགས་ཤིག་མུ་མཐུད་ནས་འཕྲད་དང་འཕྲད་བཞིན་པ་རེད། དེ་འདྲ་ཡིན་ཙང་ད་ལྟའི་དུས་ཚོད་ལ་སྤྱི་མཐུན་གྱི་བསོད་ནམས་ཨ་ནི་གསོག་ཡག་གི་སླད་དུ་དགེ་སྐུལ་སྡིག་བཤགས་ཀྱི་ཆེད་ཨ་ནི་མ་ཎི་གསོག་སྒྲུབ་གནང་ཡ་འདི་ཞེ་དྲག་གལ་ཆེན་པོ་རེད་ཤག་ཟེར་ནས་གང་ཅི་དགེ་བ་ལ་བསྐུལ་བ་དང་སྡིག་པ་བཤགས་པ་ལ་ཡ་དགེ་སྐུལ་སྡིག་བཤགས་ཟེར་གྱི་ཡོད་རེད། ལགས་སེ། དེ་རིང་གི་ང་ཚོའི་དཔེ་ཆོས་10་དེ་ད་ག་ཙམ་ཅིག་ཡིན། ཨ་ནི་ཐེངས་རྗེས་མའི་ང་ཚོའི་དཔེ་ཆོས་ཀྱི་ནང་ལོགས་ཡང་བསྐྱར་མཇལ་ཡོང་ལ། ད་དེ་རིང་བར་དུ་ལ་སྡེ་ཚན་ག་བར་དུ་ཚར་བ་རེད། ཐེངས་རྗེས་མའི་ནང་ལ་སྡེ་ཚན་ང་ནས་འགོ་བཙུགས་བྱས་ང་རང་ཚོའི་དཔེ་ཆོས་སྐོར་ལ་མུ་མཐུད་ནས་སློབ་སྦྱོང་བྱེད་ཀྱི་ཡིན། ཐུགས་རྗེ་གནང་། རྗེས་མ་མཇལ་ཡོང་།